བདག་ཅག་ཚེ་འདིའི་བྱ་བ་དམ་པ་ལ། གེགས་དང་རྐྱེན་ཀུན་ཞི་ནས། འདོད་དོན་འབད་པའི་བསམ་དོན་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ད་དེ་རིང་ང་དེ་རུ་དཔེ་མཇལ་ཐུབ། དེ་མིན་རྗེ་བཙུན་མཆོག་གི་བཀའ་སློབ་དང་འབྲེལ་ཏེ། དེ་ནས་ཁོང་གི་ཞལ་སློབ་ཆོས་ཚོགས་ཞལ་སློབ་ཚང་མ་དེ་རུ་འཛོམས་པ་གནང་བྱས་ནས་དེ་འདྲ་དུས་ཚོད་ཅིག་ཐོབ་པ་དེ་ང་རང་ཡིན་ནའི་དཔེ་སྙིང་ནས་རྗེས་སུ་ཡི་རང་བྱུང་སོང་། དེ་ནས་རྗེ་བཙུན་མཆོག་གིས་དབུས་པའི་ད་ཞལ་སློབ་དེ་རུ་ཆོས་ཚོགས་ཀྱི་ཞལ་སློབ་ཚང་མ་ལ་ངས་ད་དེ་རིང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ཅིག་ཆོས་བཤད་འདྲ་ཅིག་མང་པོ་མང་པོ་བྱས་ནས་ད་ངས་ཞེ་དྲག་ཞེ་དྲག་ང་རེ་ཅིག་ཤེས་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ཞེ་དྲག་ཞེ་དྲག་ཞུ་ཡས་ཟེར་གྱི་མི་འདུག་སྟེ། ཡིན་ན་ཡང་ད་དེ་རིང་ཚིག་བདུན་གསོལ་འདེབས་དེ་གི་སྒོམ་བཟླས་འདྲ་པོ་གནང་སྟངས་ཅིག་དང་། དེ་ནི་ང་རང་ཚོ་གཞན་ཕན་བྱང་ཆུབ་སེམས་ཀྱི་སྐོར་འདྲ་པོ་ཅིག་བལྟས་ཙམ་ཅིག་མདོར་བསྡུས་ཅིག་ཞུས་ན་བསམ་པ་ཡིན། དེ་དེ་རིང་ཞུ་ཡས་དེ་དེ་འདྲ་ཅིག་ཞུ་ཆོག་པ། དེ་ནི་ད་ཚིག་བདུན་སྒོམ་བཟླས་གནང་བའི་སྐབས་སུ་ལ་ཡང་སྤྱིར་བཏང་ང་རང་ཚོ་ནང་པའི་གི་ཆོས་ག་འདྲ་ཅིག་ལ་ཡིན་ན་ཡང་སྦྱོར་བ་དང་དངོས་གཞི་དང་མཇུག་ཟེར་བྱས་སྦྱོར་དངོས་རྗེས་གསུམ་ཅིག་ཚང་དགོས་དེ་གལ་ཆེན་པོ་ཡིན། དེ་ནས་ད་སྦྱོར་བ་དེ་ལ་ག་འདྲ་ཡོད་རེད་ཞུས་ན། ད་ང་སྤྱིར་བཏང་རང་རེད། ང་རང་ཚོ་ནང་པ་སངས་རྒྱས་པའི་དེ་འདྲ་ཡིན་དུས། དེ་ནང་པ་སངས་རྒྱས་པའི་ཆོས་ཐམས་ཅད་ཀྱི་གཞི་རྟེན། དེ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་གཞི། འོ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ནི་ཐེག་པ་ཆེན་པོའི་གི་ལམ་གྱི་རྩ་བ། དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ། ད་དེ་རྣམ་པ་གཉིས་སྔོན་དུ་འགྲོ་དགོས་པ་ཡིན་དུས། དེ་སྔོན་དུ་གནང་ཡས་དེ་གལ་ཆེན་པོ་རེད། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཕར་མདོར་བསྡུས་བསྡུས་བྱས་ནས་ཕར་ཞུས་བཞག་ན། རྒྱས་པ་འདྲ་བོ་མི་དགོས་བྱས། དེ་ཡིན་དུས་སྤྱིར་བཏང་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཉིས་པོ་དེ། དེ་ནི་སྐྱབས་འགྲོ་གསུང་གི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཚིག་གཉིས་པོ་དེ་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ། ད་དེ་འདྲ་སྐྱབས་འགྲོ་སེམས་བསྐྱེད་དུ་གསུངས་པ་ཡིན་དུས། དེ་དང་པོ་ཚོགས་ཞིང་སྐྱབས་ཡུལ་སྒོམ་སྟངས་འདྲ་བོ་དེ། ད་མདུན་གྱི་ནམ་མཁར་དེ་ནས་སྟོན་སངས་རྒྱས་ཆོས་དང་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་གཞན་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལ་སོགས་པའི་སྐྱབས་གནས་ཐམས་ཅད་མདུན་གྱི་ནམ་མཁར་མངོན་སུམ་དུ་བཞུགས་ཡོད་བསམ་པའི་མོས་པ་དེ་འདྲ་གནང་སྟེ་སྐྱབས་ཡུལ་སྒོམ། དེ་ནས་སྐྱབས་སུ་འགྲོ་ཡས་ཀྱི་བསམ་པ་འདྲ་པོ་དེ་ཡང་ང་ཚོ་ད་ཐེག་པ་ཆེན་པོའི་ཡིན་དུས། དེ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། དེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། དེ་ནི་དགོས་པ་འདྲ་པོ་དེ། སྲིད་ཞི་གཉིས་ཀྱི་འཇིགས་པ་ལས་སྒྲོལ་བའི་ཆེད་དུ། དེ་ནི་སྟོན་པ་ལམ་གྲོགས་ཀྱི་ཚུལ་གྱིས་དེ་ནི་སྐྱབས་སུ་འགྲོ་གི་ཡིན་བསམ་པ། དེ་ནི་སྐྱབས་སུ་འགྲོ་ཡའི་དུས་འདྲ་པོ་དེ་ཡང་ཅིག་ཐེག་པ་ཆེན་པོའི་གི་སྐྱབས་འགྲོ་ཡིན་དུས། དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་བྱང་ཆུབ་མ་ཐོབ་ཀྱི་བར་དུ། དེ་ནི་སྐྱབས་སུ་འགྲོ་བའི་འདུན་པ། ད་འདི་ནས་སེམས་བསྐྱེད་དེ། སྤྱིར་བཏང་སེམས་བསྐྱེད་ཟེར་འདི་བསམ་པ་བཟང་པོ་ཅིག་ཡིན་པ་རེད། དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཟེར་དུས། དེ་ནི་ཤེས་རབ་ཀྱི་སྒོ་ནས་རྫོགས་བྱང་ལ་དམིགས་པ་དང་། སྙིང་རྗེའི་སྒོ་ནས་གཞན་དོན་ལ་དམིགས་པ། འོ་དེ་ལྟ་བུའི་ཟུར་གཉིས་དང་ལྡན་པའི་སེམས་དེ་ལ་དེ་བྱང་ཆུབ་ཀྱི་སེམས། ད་དེ་ཤེས་རབ་ཀྱི་སྙིང་རྗེ་གཞན་དོན་ལ་དམིགས་པ་དང་ཤེས་རབ་རྫོགས་བྱང་ལ་དམིགས་པ་ཟེར་ཡ་དེ་ག་འདྲ་ཡིན་ཞུས་ན། དེ་ང་རང་ཚོ་ཅིག་བསྐྱེད་རྫོགས་བཟླས་བརྗོད་འདྲ་བོ་ག་འདྲ་ཅིག་གནང་གི་ཡིན་ནའི། རང་ཉིད་གཅིག་པུའི་དོན་དུ་མ་ཡིན་པ། དོན་དག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བའི་ཆེད་དུ་བསམ་པ་འདི་འདྲ་བྱས་སེམས་ཅན་ལ་དམིགས་པ་དེ། སྙིང་རྗེ་གཞན་དོན་ལ་དམིགས་པ། འོ་སེམས་ཅན་ཐམས་ཅད་ཀྱང་དེ་གནས་སྐབས་ཀྱི་བདེ་བ་མངོན་མཐོ་ལྷ་མི་ཙམ་མ་ཡིན་པ། དེ་ནི་གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བསམ་པ། འོ་འདི་འདྲ་སེ་བྱས་ནས་ཐུགས་བསྐྱེད་དེ། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཞུ་ཡོད། སེམས་བསྐྱེད་ཀྱི་ཚིག་དེ་གའི་ནང་ལ་ཡང་འཇུག་འགྲོ་ལ་ཕན་ཕྱིར་ཟེར་ཏེ། འོ་སྙིང་རྗེ་གཞན་དོན་ལ་དམིགས་པ་བྱས། སངས་རྒྱས་འགྲུབ་པར་ཤོག་ཟེར་ཏེ། ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པའི་ཚིག་གི་ནུས་པ་དེ་འདི་འདྲ་ཞིག་བྱས་ནས། ཟུར་གཉིས་པོ་དེ་དེ་འདྲ་ཞིག་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ད་ལྟ་སེམས་ཀྱི་ཚིག་དེ་གི་ནང་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། སྦྱིན་སོགས་ཟེར་ཙང་། དེ་ནི་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་གཞི། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་གཞི། སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་གཞི་ཟེར་བྱས་བསོད་ནམས་བྱ་བའི་གཞི་གསུམ། འོ་དེ་འདྲ་ཡོད་པ་ཡིན་དུས་དེ་ད་རེས་ང་ཚོ་དེ་གཙོ་བོ་དུ་སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་གཞིའི་ཁོངས་སུ་འགྲོ་གི་ཡོད། འོ་དེ་འདྲ་ཟེར་བྱས་ད་རེས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཆེད་དུ། དེ་ནས་འོ་ཚིག་བདུན་བླ་སྒྲུབ། དེ་ལྟ་བུ་ཉམས་སུ་ལེན་གྱི་ཡིན་བསམ་པ་དེ་གནང་ཡས་དེ་དེ་འཇུག་པ་བྱང་ཆུབ་ཀྱི་སེམས། ད་དེ་འདྲ་གི་དོན་ཐུགས་ལ་དྲན་ཏེ་སྐྱབས་འགྲོ་སེམས་བསྐྱེད་འདི་ད་རྗེས་ཟློས་ཚར་གསུམ་གནང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་འདི་སྐྱབས་འགྲོ་སེམས་བསྐྱེད་འདི་གྲུབ་སྟེ་དེ་ད་གིན་མདུན་གྱི་ནམ་མཁར་སྐྱབས་ཡུལ་བླ་མ་རྒྱལ་བ་སྲས་དང་བཅས་པ་གསལ་བཏབ་པ་དེ་ཐམས་ཅད་འོད་དུ་ཞུ་ནས་དེ་རང་ལ་ཐིམ་སྟེ་རང་གི་སེམས་དང་དབྱེར་མེད་དུ་འདྲེས་སོང་བསམ་པའི་ངང་ལ་འདི་འདྲ་སེ་མཉམ་པར་ཞོག་རོགས་གནང་། ད་དེ་ནས་ད་དངོས་གཞི། ད་ཚིག་བདུན་སྒོམ་བཟླས་གནང་ཡས་དེ། ད་ཚིག་བདུན་གསོལ་འདེབས་ཁོ་རང་རང་དལ་པོ་ཅན་ཚར་གསུམ་གསུང་ཡས། དེ་ཚིག་བདུན་གསོལ་འདེབས་ཚར་དང་པོ་དེའི་སྐབས་སུ་དེ་ནི་ཚོགས་ཞིང་དེ་སྒོམ་པ་གནང་། ཚར་གཉིས་པ་དེའི་སྐབས་སུ་དེ་ལ་ཡེ་ཤེས་པ་སྤྱན་དྲངས། དེ་ཚར་གསུམ་པ་དེའི་སྐབས་སུ་དེ་གསོལ་བ་འདེབས་པ་བྱས། འོ་དོན་དག་འདྲ་པོ་དེ་དེ་འདྲ་སེ། ཚར་གསུམ་དལ་པོ་ཅན་གསུང་དགོས་གནད་འདྲ་པོ་དེ་འདྲ་སེ་བྱས་ནས་ཚིག་བདུན་གསོལ་འདེབས་ཚར་དང་པོ་དེ་གསུང་བའི་སྐབས་སུ་འདོན་ཆ་དེ་ཚིག་བདུན་ཁོ་རང་མ་གཏོགས་གཞན་པ་གི་འདོན་ཆ་གང་ཡང་མེད་པ་བྱས་ཚིག་བདུན་དེ་རང་གསུངས་ཏེ། དེ་འོ་དམིགས་པ་ཚོགས་ཞིང་སྒོམ་སྟངས་འདྲ་དེ་རང་གི་མདུན་དུ་ཡན་ལག་བརྒྱད་དང་ལྡན་པའི་དེ་ནི་འོ་ཚོ་དྭངས་ཤིང་དྲི་མ་མེད་པ་ཅིག་གསལ་བཏབ། དེའི་དབུས་སུ་དེ་ནི་སྲིད་པའི་སྐྱོན་གྱིས་མ་གོས་པའི་དར་མེ་ཏོག་པདྨའི་སྡོང་པོ། དེ་ཟེའུ་འབྲུ་དང་བཅས་པ་གསལ་བཏབ། དེའི་སྟེང་དུ་དེ་ནི་ཐབས་དང་ཤེས་རབ་གཉིས་མཚོན་པའི་དར་དེ་ནི་ཉི་མའི་གདན་དང་དེའི་སྟེང་དུ་ཟླ་བའི་གདན་ཅིག་བྱས་པ་དེ་འདྲ་སེ་བྱས་ནས་པདྨ་ཉི་མ་ཟླ་བའི་གདན་དེ་གི་ཚུ་རང་གི་མདུན་དུ། དེ་འདྲ་འོ་ད་གདན་དེའི་སྟེང་དུ་དེ་ནི་ངོ་བོ་དྲིན་ཅན་རྩ་བའི་བླ་མ་དང་དབྱེར་མ་མཆིས་པ་ཡིན་པ་ལ། དེ་རྣམ་པ་དེ་ཨོ་རྒྱན་གྱི་སློབ་དཔོན་རྡོ་རྗེ་འཆང་པདྨ་འབྱུང་གནས། དེ་ནི་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། དེ་སྐུ་གཞོན་ནུའི་ཆ་དེ་འདྲ་པོ་ལོ་བརྒྱད་པའི་ན་ཚོད་ཙམ་པ། དེ་ནི་ཞབས་གཉིས། དེ་ནི་འགྱུར་མེད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལས་གཡོ་བ་མེད་པའི་རྟགས་སུ། དེ་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་པ། དེ་ནི་ཕྱག་གཡས་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་བསྣམས་པ་སྟེ། ཡེ་ཤེས་ལྔ་དང་ལྡན་ཞིང་ལོག་པར་འདྲེན་པ་ཐམས་ཅད་འཇོམས་པའི་བརྡ། དེ་ནི་གཡོན་པ་མཉམ་བཞག་གི་སྟེང་ན་ཀ་པཱ་ལ་བདུད་རྩིས་གང་བ་བསྣམས་པ་སྟེ། རྗེས་འཇུག་སྒྲུབ་པ་པོ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་བའི་བརྡ། དེའི་སྟེང་དུ་དེ་འཆི་མེད་ཚེ་ཡི་བུམ་པ་དང་བཅས་པ་དེ་ཚེ་ཡི་རིག་འཛིན་བརྙེས་པའི་བརྡ་དེ་འདྲ་ཡིན། དེ་ནི་ན་བཟའ་ནང་ལོགས་དེ་གསང་གོས་དཀར་པོ་དེ། དེ་ནི་རིགས་ཐམས་ཅད་འདུས་པའི་བརྡ་རྟགས། དེའི་སྟེང་དུ་ཕོད་ཀ་དེ་གསང་སྔགས་ཕྱི་ནང་གི་ཆོས་ཐམས་ཅད་ཐུགས་སུ་ཆུད་པའི་བརྡ། དེའི་སྟེང་དུ་དེ་ནི་ཆོས་གོས་ལིའང་གསེར་གྱི་པ་ཏྲ་རེ་བརྒྱན་པ་དེ། དེ་ནི་ཉན་ཐོས་ཀྱི་ཐེག་པ་ཐམས་ཅད་ཡོངས་སུ་རྫོགས་པའི་བརྡ། དེའི་སྟེང་དུ་དེ་ནི་ཟ་འོག་བི་མོ་གསོལ་བ་དེ་དེ་བྱང་ཆུབ་སེམས་དཔའི་ཐེག་པ་ཐོབ་པའི་བརྡ་བྱས་ནས། ན་བཟའ་དེ་ཚོ་ཀུན་གྱི་བརྡ་དོན་དེ་ཚོ་ཐུགས་ལ་དྲན་གྱིན་དྲན་གྱིན། དེ་ནས་ད་དབུ་ཞྭ་དེ་ཡང་པདྨ་མཐོང་གྲོལ་ཟེར། དེའི་ཕྱི་དམར་པོ་ཡོད་པ་དེ། དེ་ནི་གསུང་པདྨའི་རིགས་སུ་མཚོན་པའི་བརྡ་རྟགས། དེ་ནི་ནང་སྔོན་པོ་ཡོད་པ་དེ་ཆོས་སྐུ་འགྱུར་བ་མེད་པ་མཚོན་པའི་བརྡ་རྟགས་བྱས། དེ་འདྲ་ཡིན། ཕྱི། དམར་པོ། དེ་གསུང་པདྨའི་རིགས། གསུང་པདྨའི་རིགས་སུ་བྱོན་པའི་ད་ལྟ་ད། ཨོ་ལགས་སོ། སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུ་བོ་ནས་ཧྲིན་དུ་རྒྱ་མཚོ་ཚུ་ནས་འདུ་ལ་ཡ་གི་ཧྲི་ཡ་ཏུ་དེ་ནས་དེ་ནས་གུ་རུ་རིན་པོ་ཆེ་སྐུ་བལྟམས་པ་ཡིན་དུས་གསུང་པདྨའི་རིགས་སུ་བྱོན་པའི་རྟགས་ཡིན། དེ་ནང་དེ་རིན་པོ་ཆེ། ལ། ནང་དེ། ནང་དེ་སྔོན་པོ། སྔོན་པོ་དེ་ག་རེ། ཆོས་སྐུ་འགྱུར་བ་མེད་པ་དེ་ནི་དབུ་ཞྭ་གི་ཏོག་ཡོད་ས་དེ་ཏོག་ལྡན་དེ་དར་སྣ་ལྔའི་ཅོད་པན་ཡོད་པ་དེ། དེ་ནི་ཡེ་ཤེས་ལྔ་ཡི་རང་བཞིན་ཅན་གྱི་རིགས་ལྔས་དབང་བསྐུར་བའི་བརྡ་རྟགས། དེ་ནས་དེའི་སྟེང་དུ་ཏོག་རྡོ་རྗེ་རྩེ་ལྔ་པ་དེ་ཐུགས་རྡོ་རྗེ་མཚོན་པའི་བརྡ་རྟགས། དེ་ནས་གོས་ཀྱི་སྒྲོ་དེ་ལྟ་བ་མཁའ་ལྟར་ཡངས་པའི་བརྡ། དེ་ནས་མདུན་ལ་ཉི་མ་དང་ཟླ་བ་ཡོད་པ་དེ་གདུལ་བྱ་རྣམས་ཀྱི་མ་རིག་པའི་མུན་པ་སེལ་བའི་བརྡ་བཅས། འོ་དེ་འདྲ་སེ། དམིགས་པ་དེ་འདྲ་དེ་འདྲ་སེ་སྒོམ་རོགས་གནང་།